དེ་ནས་རང་རྣམ་མགུར་མ་ནང་ལོགས་ལ་མ་གསལ་བའི་ཀློང་རྡོལ་བླ་མ་གི་ད་སློབ་མའི་གྲས་ཁ་ཤས་ཀྱིས་སྨྲས་པ་ཡིན་ན་ཡག་པོ་ཡོད་རྒྱུ་རེད་བསམ་འདུག་ག་རེ་ཟེར་ན། གནའ་སྔ་མོ་བླ་མ་དེ་ཚོ་གི་གཟི་བརྗིད་ངོམ་དུས་སློབ་མ་སྐད་གྲགས་ཀྱི་དེ་ཚོ་གང་རག་རག་བགྲང་གི་ཡོད་རེད། རྣམ་ཐར་འབྲི་མཁན་དེ་ཚོ་གིས། དེ་ཁ་ཤས་ཞེ་དྲག་འབྲེལ་བ་འདྲ་མེད་ན་ཡང་ཕན་ཐེག་ཚུན་ཐེག་འདྲ་བ་བྱེད། ངའི་ཡིན་ཁོའི་ཡིན། ངའི་སློབ་མ་ཡིན་ཁོའི་སློབ་མ་ཡིན་འདྲ་ཟེར། དེང་སང་བླ་མ་ཁ་ཤས་ཀྱི་གཟི་བརྗིད་ངོམ་དུས་སྦྱིན་བདག་ཆེ་བ་རྒྱུ་ཆེ་བ་དེ་གིས་དེ་ངའི་སྦྱིན་བདག་ཡིན་ཁོའི་སྦྱིན་བདག་ཡིན་ཟེར་ནས་ངོམ་སོ་རྒྱག་ནས་ཕན་ཐེག་ཚུན་ཐེག་ཡོད་འདུག་བ། འོ་དེ་ནང་བཞིན་ཁོ་ཚོ་དེ་ནས་འཐེན་ཡག་གི་ལུགས་སྲོལ་འདི་བལྟས་སུ་ཡོད་རེད་བ། བླ་མ་འདྲ་བ་ཅིག་ཡིན་ན། ད་འདོད་རང་རྣམ་ནང་ནས་བླ་མ་11་ཚར་ཅིག་ཡོད་སོང་བ་དང་ཁ་ཤས་ཅིག་མཚན་སྨོས་པའི་ཐོག་ནས་ང་ཚོས་རོབ་ཙམ་ཅིག་སྐབས་དེ་དུས་ཞུས་ཟིན་པ་རེད་བ། ཚང་མ་ཞུ་མི་དགོས་པ་ཅིག་སློབ་མ་དེ་རང་རྣམ་ནང་ལོགས་ལ་འདོན་གི་མི་འདུག་བ། རྣམ་ཐར་གཞན་ནས་ཡར་ཁ་བསྐང་ཡ་རེད། དེ་ཡིན་དུས་ཀུན་མཁྱེན་འཇིགས་མེད་དབང་པོ་དེ་གི་ནང་ལོགས་ལ་མང་པོ་བྲིས་ཀྱི་འདུག་ད་མང་ཤོས་དེ་སྟག་ཚང་བསྟན་པའི་མགོན་པོ་གིས་བྲིས་ཀྱི་རྣམ་ཐར་དེ་ནང་རེད། དེ་གི་ནང་ལོགས་ལ་ངས་རོབ་ཙམ་ཅིག་མར་གྲངས་ཀ་བརྒྱབ་དུས། སྤྲུལ་སྐུ་རྐྱང་རྐྱང་དེ་ལས་60་རེ་ཡར་སོང་ཅིག་གྲངས་ཀ་བརྒྱབ་ཤག་དེ་གི་ནང་ལོགས་ནས་གྲྭ་ཆེ་ཚང་ཆུང་ཚང་དང་ཀུན་མཁྱེན་འཇིགས་མེད་དབང་པོ་དང་འདི་ཚོ་ཁ་ཤས་ཅིག་ཕན་ཚུན་བླ་མ་དང་སློབ་མ་གཉིས་ཀ་རེད་བསྡད་པ་དེ་འདྲ་ཅིག་ཁ་ཤས་ཅིག་འདུག་ད་དེ་མ་ཡིན་པ་ཕུར་ལྕོག་སྤྲུལ་སྐུ་ཁོང་གི་བླ་མ་ཕུར་ལྕོག་ངག་དབང་བྱམས་པ་གི་ཡང་སྲིད་ཕུར་ལྕོག་སྤྲུལ་སྐུ་ནས་བྱས་ནས། གུང་ཐང་བསྟན་པའི་སྒྲོན་མེ་ནས་བྱས་ནས། ད་སྐབས་དེ་དུས་ཀྱི་རི་བོ་དགེ་ལུགས་པའི་གི་སྤྲུལ་སྐུ། ད་ཁོང་ལས་སྒོ་ན་ཆུང་བ། ཕལ་ཆེ་བ་དེ་ཡོད་ས་རེད་བསམ་བསམ་དེ་འདྲ་ད། དྲག་རེ་དྲག་ཚད་རྫིག་རེ་རྫིག་ཚད་དེ་དེ་ནས་མར་བྲིས་ཀྱིན་འདུག་སྐབས་དེ་དུས་ཀྱི་རྒྱལ་ཚབ་སྟག་ཚང་བསྟན་པའི་མགོན་པོ་ནས་བྱས་ནས། སྤྲུལ་སྐུ་མ་ཡིན་པ་དེ་ཡང་60་70་ཀྱི་གྲངས་ཀ་རྒྱབ་ཀྱིན་འདུག་སྤྲུལ་སྐུ་མ་ཡིན་པའི་ནང་ལོགས་ལ་དགའ་ལྡན་ཁྲི་པ་དང་ཁྲི་ཟུར་སྐབས་དེ་དུས་ཞལ་བཞུགས་པ་གསུམ་ཙམ་ཅིག་ཡོད་ས་རེད། དེ་ཚོ་ཚང་མ་དང་། ཨ་ནི་ཤར་བྱང་གི་ཆོས་རྗེ་དང་། གདན་ས་ཁག་གི་ཁྲི་པ་དང་མཁན་པོ་དང་མཁན་ལས་ཟུར། ད་དེ་ནས་མར་དགོན་ལག་ཁག་ནས་དགོན་ལག་ཁག་ཟེར་ན་མ་བྱུང་། ད་བོད་མདོ་དབུས་ཁམས་གསུམ་གྱི་ཅིག་མཁས་པ་དང་དེ་ནས་མིང་འདྲ་ཡོད་མཁན་ཕལ་ཆེ་བ་དེ་ཡིན་ས་རེད་བསམ་བསམ་གི། དཔེར་ན་བཀའ་བརྒྱུད་དང་ས་སྐྱ་དང་བོ་དོང་འདི་ཚོ་གི་བླ་མ་དང་མཁས་པ་དེ་འདྲ་མང་པོ་བགྲང་གི་འདུག་དེ་ཚོའི་ནང་ལོགས་ནས་ད་སྐབས་དེ་དུས་ཀྱི་ཤུགས་རྐྱེན་ཆེ་ཟེར་ན་མི་འདུག་ད་ཤུགས་རྐྱེན་ཆེ་ད། སྐབས་དེ་དུས་རྒྱལ་ཚབ་སྟག་ཚང་ཡིན་རྒྱུ་རེད། ཁོ་དབང་ཆ་དང་ཆེ་ས་ཆེ་ཁུག་ཆ་ནས། ཡིན་ན་ཡང་ཀློང་རྡོལ་བླ་མ་ལ་ཅིག་སྐབས་དེ་དུས་ཐུགས་འགན་སུས་ཟེར་གི་མ་རེད། ད་དཀའ་ངལ་ཡོད་པའི་སྐབས་འདྲ་ཆ་མཚོན་པ་ཡིན་ན། ཡང་ཅིག་ཕྱག་རོགས་འདྲ་བོ་དང་གང་ཟག་གཅིག་གི་ཐད་ནས་གནང་མཁན་དང་། ཡང་དབང་ལུང་མན་ངག་ཡིན་ན་མང་པོ་ཅིག་གོ་སྒྲིག་བྱས་ནས་ཞུ་བསྡད་མཁན་གཙོ་བོ་གཅིག་དེ། སྒོ་མང་མཁན་པོ་མཐུ་སྟོབས་ཉི་མ་ཟེར་དེ་རེད་ཤག་དེ་ནས་བྲག་གཡབ་སྐྱབས་མགོན་ཕལ་ཆེར་སྐུ་ཕྲེང་དྲུག་པ་ཡིན་རྒྱུ་རེད་བསམ་གྱི་འདུག་འོ་དེ་གི་ཡང་ཞུ་བོ་གི་དེ་རོགས་པ་གནང་སྲིད་གི་མ་རེད། དཔེར་ན་རིན་ཆེན་གླིང་དགོན་པ་རྒྱས་པ་ལ་སོགས་པ་ནས་བྱས་ནས། ཨ་ནི་ཡང་བཀའ་ལུང་དབང་གསུམ་ཞུ་ཡ་དེ་ཚོ་གི་ཐོག་ལ་སྦྱིན་བདག་གནང་ཟེར་གི་རེད་ག་རེ་ཟེར་གི་རེད། ཆབ་མདོ་གི་ཞི་བ་བཟང་སྤྲུལ་སྐུ་ཞི་བ་ལྷ་སྐབས་དེ་དུས་ཀྱི་སྐུ་ཕྲེང་ག་རེ་ཡིན་ན་དེ་དང་། ད་དེ་འདྲའི་གི་ཐོག་ནས་དངོས་གནས་བྱས་ན་སྲས་ཀྱི་ཐུ་བོ་ཟེར་ཡ་གི་ཐ་སྙད་དེ་ཡོད་མེད་གང་ཤེས། ཁ་ཤས་དེ་འདྲའི་བེད་སྤྱོད་བཏང་ཤེས། ད་དེ་ཚོ་དེ་རྙོག་དྲ་ཚ་བོ་རེད། གཙོ་བོ་ནི་ཁ་ཤས་ཀྱིས་དཔེ་མཚོན་གྱི་ཚུལ་དུ་ཏོག་ཙམ་ཤེས་དགོས་འདྲ་བོ་འདུག་ཡིན་ན་ཡང་ཁོང་རྣམ་པའི་རྣམ་ཐར་ང་ཚོས་བཙལ་ན་གང་ཡང་རག་གི་མི་འདུག་ངའི་རྣམ་ཐར་དེ་ཚོ་མར་རོབ་ཙམ་ཅིག་ཀློག་པའི་ནང་ལོགས་ནས་གལ་ཆེ་ཤོས་འདྲ་བོ་ཅིག་ ད་ལྟ་སྒོ་མང་མཁན་པོ་མཐུ་སྟོབས་ཉི་མ་ཟེར་དེ་རེད་ཤག་དེ་གི་ལོ་རྒྱུས་བོད་ནང་ལོགས་ཀྱི་དཔེ་མཛོད་ཁང་དེ་ནས་མང་པོ་ཅིག་གིས་རག་གི་མི་འདུག་རག་གི་མི་འདུག་ཟེར་ནས། ཁོ་རང་སྒོ་མང་མཁན་པོ་ཅིག་རེད་ཟེར་གྱི་མ་གཏོགས་གི་མེད་པའི་བཟོ་འདྲ་ཅིག་ཡིན་ན་ཁོང་གསུང་འབུམ་གང་ལ་གང་འཚམ་མང་པོ་ཡོད་དེ་བ། ཁོང་གི་གསུང་འབུམ་གྱི་ནང་ལོགས་ལ་ཀློང་རྡོལ་རིན་པོ་ཆེ་གི་གསོལ་འདེབས་ཅིག་ཡོད་པའི་བཟོ་འདྲ་འདུག་དཀར་ཆག་ལ་ལྟ་དུས། ཁོང་གི་གསུང་འབུམ་དེ་བོད་ལ་ཡོད་ས་རེད། འདི་བ་ལ་རག་གི་ཡོད་མ་རེད། འོ་དེ་ཅིག་གཟིགས་པ་ཡིན་ན་ཁོང་གི་ཀློང་རྡོལ་གྱི་གསུང་འབུམ་གྱི་ཁ་བྱང་དེ་ལ་ཡང་ཀློང་རྡོལ་བྲིས་ཡོད་མ་རེད། ད་སྐབས་དེ་དུས་ཀློང་རྡོལ་འབོད་ཡ་གི་དེ་ཡོང་ཆེད་མེད་པའི་ཁ་ཐུག་འདྲ་མེད་འགྲོ་བསམ་གྱི་འདུག་འོ་དེ་ཅིག་གཟིགས་ནས་དེ་ཅིག་ལྟ་བ་ཡིན་ན་དེ་ཡག་པོ་ཞེ་དྲག་ཡོད་ས་རེད། ཁོང་ཇི་ལྟར་སྒྲ་གི་རྒྱུ་སྟོབས་ཆེན་པོ། རྣམ་ཐར་ཁ་ཤས་ནས་བི་ཙ་བི་ཙ་དོན་བ་ལ་བལྟས་ཡ་ཡིན་ན། སོག་པོ་གི་རྒྱལ་ཕྲན་ཁག་མང་པོ་ཞིག་ཡོད་རེད་བ། སྐབས་དེ་དུས་དེ་འདྲའི་གི་རྒྱ་རིགས་ཅིག་ཡིན་བསྡད་པ། རྒྱ་རྒྱུད་འདྲ་བོ་དེ་འདྲ་ཅིག་རྒྱུ་སྟོབས་དང་དེ་འདྲ་ཧ་ཅང་གི་ཆེན་པོ་ཡིན་པ། ཆ་རྐྱེན་ཡག་པོ་ཞིག་ཡིན་པ། དེ་འདྲའི་ཅིག་གི་བླ་མ་ཅིག་རེད་འདུག་བ། སྒོ་མང་ལ་ཆོས་རྒྱུགས་གནང་། ང་མདོ་སྨད་དུ་བ་ལ་དགོན་པ་མང་པོ་གི་མཁན་པོ་དང་གཅིག་གོ་ས་ནས་དེ་ནས་བཞེས་བསྡད་མཁན། སོག་པོ་ཁོ་རང་གི་རྒྱ་རྒྱུད་ཀྱི་ཐོག་ནས་ཐོབ་དང་གོ་ས་ཡོད་མཁན། ང་ཚོ་ལྷ་བཙུན་ཟེར་ཆོག་རེད། དེ་བཟོ་འདྲ་བོ། ཀློང་རྡོལ་རིན་པོ་ཆེ་གི་སློབ་མ་གི་ནང་ལོགས་ལ་སྤྲུལ་སྐུ་སྤྲུལ་སྐུ་གི་ཕྱོགས་གཅིག་བྱས། དེ་མ་ཡིན་པ་དགའ་ལྡན་ཁྲི་གདན་ཟུར་ནས་མར་ཕྱོགས་གཅིག་བྱས། དེ་ནས་ལྷ་བཙུན་གྱི་ཕྱོགས་དེ་གི་གཅིག་རེད་འདུག་ལྷ་བཙུན་ཟེར་དུས་ད་བོད་ཀྱི་བཙན་པོའི་རྒྱུད་འཛིན་གྱི་གྲྭ་པ་དང་སོག་པོ་རྒྱལ་ཕྲན་ཁག་མང་པོ་ཞེ་པོ་ཅིག་ཡོད་ལེ་རེད། འོ་དེ་ཚོ་གི་རྒྱུད་འཛིན་དེ་ཚོ་ལ་གྲྭ་པ་དེ་ཚོ་ལ་ལྷ་བཙུན་ཟེར་ལབ་འདུག་སྐབས་དེ་དུས་ཀྱི་བོད་ཀྱི་ནང་ལོགས་ནས་སྐུ་དྲག་ཆེ་ཤོས་ཀྱི་གྲས། ང་ཚོ་རྡོ་རིང་གོང་པཎྜི་ཏ་ཡབ་སྲས་དང་ཨ་ནི་བཀའ་བློན་ཐོན་པ་ཡབ་སྲས། བཀའ་བློན་རྫ་ས་བླ་མ་སྐལ་བཟང་རྣམ་རྒྱལ། སྐུ་མདུན་དར་ཧན་མཁན་པོ་སྐལ་བཟང་ཡོན་ཏན། རྒྱལ་མཆོག་བདུན་པ་དང་ཨ་ནི་བརྒྱད་པ་གི་གཉིས་ཀྱི་ད་ནང་མི་དེ་ཤུགས་རྐྱེན་ཆེན་པོ་ཆགས་ཡོད་རེད་བ། དབང་ཤུགས་འདྲ་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ཆེ་ཤོས། དེ་ཚོ་གི་ནང་མི་ཨ་ཁུ་མ་ཡོང་སྤུན་ཀྱག་གོ་ས་ཡོད་མཁན་དེ་ཚོ་ཚང་མ་གི་ཀློང་རྡོལ་རིན་པོ་ཆེ་ལ་ཞི་བའི་གི་དེ་ད་རྩ་བའི་བླ་མ་འདྲ་བོ་བརྩིས་ནས་དེ་བྱེད་ཀྱི་འདུག་ཟེར་ནས་ཀུན་མཁྱེན་འཇིགས་མེད་དབང་པོ་གིས་བྲིས་འདུག་བ། དེ་མ་ཚད་པའི་སྐབས་དེ་དུས་རྒྱ་ནག་གི་ཨམ་བན་སོག་པོ་དང་དེ་འདྲའི་གི་མི་ཆེན་བླ་ཆེན་ཡོངས་ཚད་ཚང་མ་གིས་ཞབས་པད་སྤྱི་བོར་བསྟེན་ནས་བསྙེན་བཀུར་ཞེ་པོ་ཅིག་བྱེད་ཀྱི་འདུག་ཟེར་ནས་ཧང་སང་ཡང་དེ་འདྲ་གནང་གི་འདུག་ཟེར་ནས་བྲིས་ཤག་ཁོང་གི་སློབ་མ་ནང་ལོགས་ནས་ད་གཙོ་བོ་འདྲ་བོ་གཅིག་ཁ་སང་ཞུས་ཡིན་བསམ་སོང་། སྲས་བླ་མ་ངག་དབང་ཆོས་བཟང་། ཁོང་མཚན་ཡིན་རེད། དེ་ཡིན་པའི་བཟོ་འདྲ་འདུག་མོ་དེ་ལྷོ་བྲག་སྲས་མཁར་དགུ་ཐོག་གི་མཁན་པོ་ཡིན་པ། ཁོང་གིས་ཡང་ཀློང་རྡོལ་བླ་མའི་རྣམ་ཐར་ཅིག་བྲིས་ཡོད་རེད་ཟེར་ནས་ཡི་གེ་དེ་ཚོ་ནང་ཐོན་གྱི་འདུག་བ། དེ་ཚོ་དེ་ངས་འདི་མིང་དང་འབོད་དགོས་རྒྱུ་མཚན་ག་རེ་ཟེར་ན། ཡི་གེ་དེ་ཚོ་དེ་བོད་ལ་ཡོད་པ་ཡིན་དུས་རྣམ་པ་ཚོས་དོ་སྣང་གནང་ནས། འགྲོ་ཞོར་འདུག་ཞོར། རྐང་བཙུགས་ནས་འགྲོ་སོང་བཏང་དུས་ཚོད་དང་འགྲོ་མ་ཐུབ་པ་ཡིན་ན། དོ་སྣང་གནང་བསྡད་པ་ཡིན་ན་འགྲོ་ཞོར་འདུག་ཞོར་ལ་ཐུག་ཡོང་ཡ་དང་རྙེད་ཡོང་ཡ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་བདག་པོ་འདྲ་བརྒྱབ། ཨ་ནི་ཡང་འགྲེམས་སྤེལ་འདྲ་བྱས་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་ནས་ཤོད་བསྡད་ཀྱི་ཡོད། ཨ་ནི་ཁོང་གི་སློབ་མ་ཚང་མ་དེ་ང་ཚོ་མར་སྐྱོར་འདུག་གི་ན་ནི། དུས་ཚོད་འཕྲོ་བརླག་འདྲ་བོ་དང་ཕན་ཐོགས་ཟེར་མཁན་མེད་པ་འདྲ་བོ། ཞིབ་ཕྲ་ལྟ་དགོས་ན་རྣམ་ཐར་དེ་ཚོ་ད་ལྟ་སྟག་འཚེར་གྱིས་བརྩམས་པའི་རྣམ་ཐར་དང་ཀུན་མཁྱེན་འཇིགས་མེད་དབང་པོ་གི་རྣམ་ཐར་དང་། དེ་ཚོ་ནང་བལྟས་ཡ་ཡིན་ན་ཕལ་ཆེར་འགྲིག་བསྡད་ཡོད་རྒྱུ་རེད། ཨ་ནི་གུང་ཐང་བསྟན་པའི་སྒྲོན་མེ་གི་གསུང་འབུམ་ནང་ལོགས་ལ་ཀློང་རྡོལ་རིན་པོ་ཆེ་དང་འབྲེལ་བ་ཡོད་མཁན་ག་རེ་ག་རེ་འདུག་འོ་དེ་ཚོ་ཡང་གཟིགས་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ཀློང་རྡོལ་བླ་མ་རིན་པོ་ཆེ་གི་གཤིས་ཀ་འདྲ་བོ་དེ་ག་འདྲས་ཅིག་ཡོད་པ་མི་ཤེས་ཟེར་མ་རེད། འོ་དེ་ཅིག་ཞུ་ཡ་ཡིན་ན་ཅིག་བྱས་ན་ཡག་པོ་འདྲ་བོ་དང་སྙན་པོ་འདྲ་བོ་ཡོད་ན་ཅིག་ཤེས་བསམ་གྱི་འདུག་ ད་ང་ཚོས་ཞུ་ཡ་དེ་རྣམ་ཐར་དེ་ཚོ་གཅིག་ལྟ་ཡོང་དུས་དེ་ནས་གཅིག་མཐོང་དགོས་པ་དེ་རེད་མ་གཏོགས་གི་ང་ཚོས་ཞུ་ཡ་དེ་བདེན་པ་ཡིན་པ་དང་བརྒྱ་ཆ་100་ཏག་ཏག་ཡིན་པའི་ངེས་པ་དེ་འདྲ་གང་ཡང་ཡོད་མ་རེད། གཅིག་བྱས་ན་ང་ཚོའི་ལྟ་སྟངས་དེ་ཟུར་ནས་བལྟས་ནས་རེ་རེ་དེ་ཚོ་ཡང་གྲུབ་རྒྱུ་འདྲ་མཐོང་ཡ་དེ་འདྲ་ཡོད་རེད་བ། ཟུར་ནས་ལྟ་དུས་ཤེལ་སྒོ་ནང་ཏག་ཏག་གི་ཁ་དོག་འདྲ་མ་རེད། ལྟ་སྟངས་འདི་དེ་སྐྱོ་བ་ཡིན་ན། ཨ་ནི་རེ་རེ་དེ་ཚོ་ཡང་འཇོག་འཇོག་ཆགས་འགྲོ་ཡ་དང་། འཇོག་འཇོག་དེ་ཚོ་ཡང་མར་ལེབ་ལེབ་ཆགས་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་ནང་བཞིན་ཁོ་མཐོང་སྟངས་འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་དུས་གཙོ་བོ་དེ་ང་རང་གི་མཐོང་སྟངས་དེ་རེད། ངས་རྣམ་ཐར་མང་པོ་ཅིག་བལྟས་པའི་ནང་ལོགས་ནས། ཁོང་གི་གཤིས་ཀ་འདྲ་བོ་དེ་ག་རེ་རེད་ཤག་ཟེར་ན། གཅིག་ནི་ཁ་རི་ཁ་ཐུག་ཡིན་པ། དྲང་པོ་དྲང་བཞག་ཡིན་པ། ཁས་བློ་བ་སྐད་མེད་པ། དེ་འདྲའི་གི་རྣམ་པ་འདྲ་བོ་དེ་ཞེ་དྲག་གི་གསལ་པོ་འདུག་བསམ་བསམ་གྱི་འདུག་ཨ་ནི་གཤིས་ཀ་ཡག་པ་འདྲ་བོ་གཅིག་ག་རེ་ཟེར་ན། ཁོང་གི་དཔེ་ཆ་ག་འདྲས་ཅིག་ཡིན་ན་ཡང་ཞེ་པོ་གི་ཐུགས་སྣང་ཆེན་པོ་གནང་མཁན། ང་ཚོས་དེང་སང་མི་ཚོས་ལབ་བསྡད་དུས་དེབ་ཀློག་ཡག་གི་གཤིས་ཀ་དང་གོམས་གཤིས་འཇགས་པ་བཟོ་དགོས་རེད་ཟེར། དེ་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས། མི་ཚང་མ་འོ་འདྲ་ཅིག་བཏབ་ནས། ད་ནུབ་ཕྱོགས་འདྲ་བོ་ཡིན་ན་དེབ་ཀློག་ཡག་གི་གཤིས་ཀ་དང་གོམས་གཤིས་དེ་ཞེ་པོ་འདུག་བ། མི་ཁ་ཤས་ཡིན་ན་ཡང་དེབ་ལག་པ་ནང་ལོན་པ་དང་གཉིད་ཁུག་འགྲོ་ཡ་དེ་འདྲ་ཡོད་རེད་བ། དེབ་ལབ་ཡོང་དུས་ནི་མགོ་ན་འགྲོ་མཁན་དེ་འདྲ་ཡོང་གི་ཡོད་རེད། ཁོང་དེ་འདྲ་མ་ཡིན་པ། དཔེ་ཆ་གི་རིགས་དང་དེབ་ཀྱི་རིགས་ལ་དཔེ་མི་སྲིད་ཐུགས་སྣང་ཆེན་པོ། མུ་གེ་ཤི་འགྲོ་བྱས་ནས་སྤྲིན་ཆང་བརྒྱབ་བསྡད་པའི་སྐབས་སུ་ཡང་། དཔེ་ཆ་ག་ཚད་ཅིག་རག་པ་དེ་དེ་རྒྱབ་ལོགས་ལ་ཁུར་ནས་ཕེབས་བསྡད་འདུག་བ། ད་ཆོས་ཉམས་ལེན་བྱེད་ས་ད་རྐྱང་རྐྱང་རེད་དེ། ལོ་རྒྱུས་ཀྱི་ཁོངས་སུ་གཏོགས་པ། ཞལ་སྔ་བཀའ་བརྒྱུད་ཀྱི་ཆོས་འབྱུང་། ད་ལྟ་ལོ་རྒྱུས་རྙིང་པ་རེད། རྩ་ཆེན་པོ་རེད། ད་ཆབ་མདོ་གི་ལོ་རྒྱུས་ཤེས་ཡ་ལ་ཨ་མ་འདྲ་བོ་དེ་རེད། རྨང་གཞི་འདྲ་བོ་དེ། ཞལ་སྔ་བཀའ་བརྒྱུད་ཀྱི་ཆོས་འབྱུང་དང་དེ་འཕྲོ་མཐུད་གཉིས་ཡོད་རེད་བ། ཁོང་ལ་སྐབས་དེ་དུས་ཞལ་སྔ་བཀའ་བརྒྱུད་ཀྱི་ཆོས་འབྱུང་གི་ཁུར་ཡ་འདུག་བ། འོ་དེ་ཡང་ཁྱེར་ནས་ཨ་ནི་ཕེབས་བསྡད་འདུག་བ། ཞལ་སྔ་བཀའ་བརྒྱུད་ཀྱི་ཆོས་འབྱུང་དེ་ལི་ཐང་ལ་སླེབས་དུས། ལི་ཐང་དགོན་པ། ལི་ཐང་སྐབས་དེ་དུས་ལི་ཐང་མཁན་པོ་ཆོས་འཕགས་ཟེར་དེ་ལ་གནང་ནས། དེ་ལི་ཐང་དགོན་པ་ནང་བཞག་ཡིན་ན་ཡག་པོ་ཡོད་རེད་གསུངས་ནས་དེ་ལ་གནང་ཤག་ལུས་མེད་མཁའ་འགྲོ་གི་ཆོས་སྐོར། ད་ལྟ་བཀའ་བརྒྱུད་ཀྱི་ཕལ་ཆེར་ལུས་མེད་མཁའ་འགྲོ་ཆོས་སྐོར་དེ་ཤངས་པ་བཀའ་བརྒྱུད་ཀྱི་དེ་རེད་བསམ་སོང་། འོ་དེ་ཚོ་ཡིན་ན། ཁ་སང་ཞུ་བ་ནང་བཞིན་མུ་གེ་ཚེ་ཡིན་ན་མར་སྤྲིན་ཆང་བརྒྱབ་པ་ནི་ཀྱི་ལུས་དང་བྲལ་མེད་བྱས་ནས་ཁྱེར་འདུག་བ། ལྷ་ས་ལ་དཔེ་ཆ་བཏང་བསྡད་པའི་སྐབས་སུ་ཡང་ལུས་དང་བྲལ་མེད་ཡིན་སོང་ནས། མི་ལ་སྲས་མཁར་དགུ་ཐོག་ཕེབས་དུས། ཨ་ནི་མི་ལའི་སྲས་མཁར་གྱི་ནང་ལོགས་ལ། ལྷ་ཁང་ད་སྲས་མཁར་ཟེར་དུས་ང་ཚོ་རི་རྡོ་རྡོ་དེ་འདྲ་མ་རེད། ད་ལྷ་ཁང་རེད་བ། ཐོག་ཚད་མང་པོ་ཡོད་མཁན། མཆོད་ཁང་དང་། འོ་དེ་གི་ནང་ལོགས་ལ་རྟེན་བཞག་པ་བྱས་ནས་བཞག་ནས་དེ་ཐེམ་སྤང་མ་བྱེད་དགོས་སོ། ངས་ཡར་བཞག་ནས་བཟུང་སྒོ་ཐེམ་པ་གི་ཕྱི་ལ་མི་ཤོར་ཡག་གི་དེ་འདྲ་ཐེམ་སྤང་མ་བྱས་ནས་དུ་བ་པ་ལ་ལུས་དང་བྲལ་མེད་བྱས་ནས་ཁྱེར་འདུག་བ། ད་དེ་མ་ཡིན་པ་ཁོང་བྱ་བྲལ་ལ་ཕེབས་དུས་ཡིན་ན་རེད། ག་བ་ཕེབས་པ་ཡིན་ན་ཡང་གནས་ཚང་འདྲ་བོ་དང་མི་ཚང་འདྲ་བོ་དང་ག་བ་ཡིན་ན་དཔེ་ཆ་ཅིག་རིག་ཚར་བའི་གཞུག་ལ་ཚང་མ་ཞིབ་འཇུག་བྱས་ནས་ལྟ་མཁན་དེ་འདྲ་ཅིག་རེད་འདུག་བ། ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་རྣམ་ཐར་གྱི་ནང་ལོགས་ལ་གསལ་གྱི་འདུག་བོད་ཀྱི་ལོ་རྒྱུས་དང་། ད་དེ་མིན་ན་རྒྱ་གཞུང་། བོད་འགྲེལ། དཔེ་ཆ་དཀོན་རིགས། དེ་སྔ་སུ་གཅིག་གིས་མཐོང་མ་མྱོང་བའི་བཟོ་འདྲ་དེ་འདྲ་མང་པོ་ཞེ་ཅིག་ཀློང་རྡོལ་བླ་མ་རིན་པོ་ཆེར་གསུངས་ནས་འདུག་ཟེར། སྐབས་དེ་དུས་སྟག་འཚེར་འདྲ་བ་ཅིག་ནས་བོད་ཀྱི་རྒྱལ་ཚབ་རེ་བཀའ་བཏང་ནས། སྟོད་མངའ་རིས་སྨད་ཨ་མདོ་ག་བ་ཡིན་ན་ཁྱེར་ཤོག་ཟེར་ན། ཁྱེར་ཡོང་ཆོག་གི་ཡོད་རེད་བ། སོ་སོ་རང་གི་ཡིན་པ་ནང་བཞིན་བྱས་ནས། ཡིན་ན་ཡང་ཁོང་གིས་མ་རག་ཡག་གི་དཔེ་ཆ་མང་པོ་ཞེ་པོ་ཅིག་ཀློང་རྡོལ་བླ་མ་རིན་པོ་ཆེས་གསུང་ཡ་འདུག་ངས་ཉི་མ་གཅིག་ལ། ཁྱེད་དཔེ་ཆ་དེ་ག་ནས་རག་སོང་ཟེར་སྐད་ཆ་དྲིས་པ་ཡིན་གསུངས་འདུག་བ། སྐད་ཆ་དྲིས་དུས། སྔོན་མ་ང་དེ་འདྲའི་བྱ་བྲལ་འགྲོ་བསྡད་དུས། མི་ཚང་གནས་ཚང་གཅིག་གི་ནང་ལོགས་ལ་དེ་དཔེ་ཆ་རྙིང་པ་དེ་འདུག་ཟེར། ངས་བལྟས་པ་ཡིན་ཟེར། འོ་དེ་འདྲས་གསུངས་འདུག་བ། དེང་སང་ང་ཚོ་དཔེ་ཆ་རྙིང་པ་མང་པོ་ཅིག་ལུང་པ་ཁུག་ཀྱོག་ས་གསེང་དེ་ནས་མི་ཚང་རྙིང་པ་འདྲ་བོ་དང་ལྷ་ཁང་ཞིག་གཏོར་འདྲ་བོ་དེ་འདྲ་གོང་ནས་རག་གི་ཡོད་རེད་བ། འོ་ཁོང་དེ་ནང་བཞིན་གྱི་སྐབས་དེ་དུས་ནས་ཁོ་དོ་སྣང་བྱས་ནས་དཔེ་ཆ་དེ་དེ་འདྲ་སྒྲུབ་མཁན་རེད་འདུག་བ། ད་མི་གཞན་པ་གཅིག་ན་སྐབས་དེ་དུས་དཔེ་ཆ་རྙིང་པ་འདྲ་བོ་དང་དེ་འདྲའི་ཡར་སྔོག་པ་ཡིན་ན། ད་ས་འདྲ་ཅིག་འོག་ལ་སླེབས་དུས་ནས་ཡར་སྔོག་ནས་མེད་ན་སྐྲག་གི་རེད་བ། ད་ས་འོག་སླེབས་ཀྱི་སྡིག་པ་བསགས་གི་རེད་བསམ། དེ་མ་ཡིན་པ་ཅིག་དེ་ག་ཚོད་རྙིང་པ་འདྲ་སྔོག་སོང་ནས་ན་མི་ཚོས་གི་རྦད་དེ་ད་ལྟ་སྨྱོ་དེ་ཁྱེད་ལབ་གི་རེད་བ། དེང་སང་གི་ད་གནའ་རྫས་སྔོག་འདོན་པ་ཚན་རིག་པ་དང་དེ་འདྲ་ཅིག་སྔོག་གི་ཡོད་རེད་བ། དེ་གི་གཤིས་ཀ་དེ་ཁོང་ལ་སྐབས་དེ་དུས་ནས་ཡོད་འདུག་བ། དེ་གི་ཀློང་རྡོལ་བླ་མ་གི་གསུང་དང་དེ་ཚོའི་ནང་ལོགས་ལ་སྐབས་དེ་དུས་ཀྱི་བོད་སྡེ་པ་གཞུང་གི་རྒྱལ་ཚབ་དང་དེ་འདྲའི་ཡིག་ཆ་ཕྱོགས་སྒྲིག་བྱེད་མཁན་དེ་ཚོ་གི་མ་རག་པའི་རྒྱུ་ཆ་དཔེ་ཆ་མང་པོ་ཞེ་ཅིག་ཁོང་གིས་གཟིགས་ནས་ད་བྲིས་ཡོད་རེད། དེ་ཚོ་དཔྱད་གཞི་དང་རྒྱུ་ཆ་བྱས་ནས། དེ་ཡིན་དུས་ད་དེ་འདྲའི་གི་དཔེ་ཆ་དང་ལོ་རྒྱུས་ལ་མཐོང་སྣང་དང་དོད་ཡོད་པའི་གི་གཤིས་ཀ་དང་གོམས་གཤིས་ཅིག་ཡོད་རེད་བ། དེ་ངས་ཡག་པོ་ཞིག་མཐོང་གི་ཡོད་རེད། དེ་ནས་གཤིས་ཀ་གཞན་པ་ཅིག་ད་ཅིག་གིས་ན་རླུང་ཚ་ཚི་ཟེར་གི་མེད་འགྲོ། ཁོང་ཁྲོ་ཚ་བོ་འདྲ་བོ། ད་སློབ་མ་ཚོས་དྲིས་ཡོང་བའི་སྐབས་སུ་ཚུར་བསྟན་པ། གུས་པའི་དབང་གིས་བདག་གི་བར་ཕྱག་འཚལ་ནས་ཚུར་བསྟན་པ་གི་ཐོག་འགྲེལ་བཤད་རྒྱག་གི་རེད་བ། གང་ལྟར་མཚམས་མཚམས་ལ་ཚང་མ་གདོང་འགྲོ་མཁན་རྒྱུག་པ་ཞོན་ནས། མཇལ་ཁ་དེ་ཚོ་བཀག་ཡག་གི་མི་ཆེན་བླ་ཆེན་བླ་མ་སྤྲུལ་སྐུ་ཆེན་པོ་སུ་འདྲ་ཅིག་ལངས་ནས་མཇལ་ཁ་མ་བཏང་ནས། ཨ་ནི་བཀག་ཕྱག་མཛོད་དེ་གས་དང་ཕྱག་མཛོད་ཟེར་ན་ད་ཞི་བ་ཡོད་ན་མེད་ན་ད་བཞུགས་ཐུབ་པ་འདུག་དགའ་རོགས་བྱུང་ཡོད་ས་རེད། ད་ཁོང་དཔེ་མི་སྲིད་སྐུ་རྒྱུ་ཕྱག་རྫས་གསེར་དངུལ་ཐོགས་པ་མེད་པ་དེ་འདྲའི་གཏོང་ཡ་ཡོད་པ་ཆགས་འདུག་ཨ། འོ་དེ་ཚོ་དོ་ལ་ད་ཁོ་མར་པ་གི་བདག་མེད་པ་དང་དེ་གི་མི་ལ་རས་པ་དེ་གི་ཅིག་རྡུང་ཡག་གི་སྒྲུང་གི་ཡོད་རེད་བ། འོ་དེ་དང་གཅིག་པ་འདྲ་བ་ཅིག་ད་མར་པ་གི་སྐུ་གཤེགས་ཡིན་ཟེར་དུས་དེ་གི་ཚུར་བསྟན་པ་འདྲ་བ། སློབ་མ་ཚོས་དེ་འདྲའི་འགྲེལ་བཤད་རྒྱག་འདུག་བ། ད་གང་ལྟར་དེ་འདྲའི་གི་ཡང་ཁྲོ་གཏུམ་ཅན་གྱི་ཁོ་རང་གི་མི་གཤིས་དེ་དེ་འདྲའི་འདྲ་བོ་ཡོད་པའི་བཟོ་ཅིག་རང་གི་རྩ་བའི་བླ་མ་འདྲ་བོ་གཅིག་བསྟེན་ཚར་བའི་གཞུག་ལ། ད་ཞེ་པོ་ཅིག་གི་རྩ་ཆེན་པོ་བརྩི་བསྡད་མཁན། ད་དེ་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་ཅིག་རེད། ཁོ་རང་ཐུན་མོང་མ་ཡིན་པའི་གཤིས་ཀ་ད་སྐད་མ་རེད། བུ་ཆུང་ངག་དབང་བྱམས་པ་ཏོག་གོང་མ་དེ་ད་ཁོ་རང་ཐོག་མར་གི་དགེ་ཚུལ་སྒྲུབ་ས་དགེ་སློང་སྒྲུབ་ས་ནས་བྱས་ནས། ལམ་རིམ་གྱི་ཁྲིད་དེ་གི་གཙོ་བོ་ཞུ་ས་ད་བླ་མ་གཙོ་བོ་ཅིག་བརྩི་གི་འདུག་བ། ཡིན་ན་ཡང་བུ་ཆུང་ངག་དབང་བྱམས་པ་ཀློང་རྡོལ་བླ་མ་རིན་པོ་ཆེ་མཉེས་པོ་དེ་ཙམ་ཡོད་མ་རེད་ཟེར་ནས་དེ་འདྲའི་བཤད་སྲོལ་ཅིག་ཡོད་ཟེར་བ། དེ་ལྟར་ཁོང་གི་གཡོག་པོ་སྤུན་ཀྱག་དེ་འདྲ་ཡོད་ས་རེད། ཉེ་གནས་ལྷ་བཟོ་དང་དེ་ཚོ་གིས། མཚམས་མཚམས་ལ་ཀློང་རྡོལ་བླ་མ་རིན་པོ་ཆེ་ལ་དེ་འདྲ་ཞུ་གི་ཡོད་ས་རེད། ཀློང་རྡོལ་བླ་མ་རིན་པོ་ཆེ་ད་གཞུག་ལ་བལྟས་ཚེ་ཡུལ་བ་འདྲ་ཆགས་ཡོང་དུས། དེ་ཚོ་ལ་ཞུ་ཅིག་གནང་། ཕྱིས་སུ་བུ་ཆུང་སྤྲུལ་སྐུ་ཡང་སྲིད་དེ་ཚོ་ལ་ད་ཞུ་ཅིག་གནང་འདུག་བ། དེ་ལྟར་ད་དེ་ག་ཚོད་ཀྱི་དགོས་ཀྱི་མ་རེད། ཁྱེད་ཀྱིས་ཕར་ག་ཚོད་གནང་བ་ཡིན་ན་བུ་ཆུང་ངག་དབང་བྱམས་པ་ཁྱོད་རང་ལ་ནི་རྩ་ནས་དགའ་གི་མེད་པ་ཟེར། ཡག་པོ་ཁྱེད་གནང་གི་མེད་པ་ཟེར། ཚུར་དེ་ག་ཚོད་མ་གཏོགས་མ་གནང་ན་ཕར་ཞེ་པོ་ཞེ་པོ་དེ་དགོས་ཡ་གལ་འདུག་བས་ཟེར། དེ་འདྲ་ཞུ་གི་ཡོད་ཟེར་བ། མེད་བཀའ་བཀྱོན་གནང་ནས་ཁྱོད་ག་རེ་ཧ་གོ་གི་ཡོད་ཟེར། ཁོང་གི་གནང་སྟངས་དེ་ང་ཁྱོད་ལ་སྐུལ་མ་ཐེབས་ཡོད་རེད་ཟེར། དེ་ལས་བཀའ་དྲིན་ཆེ་ཚད་ཅིག་མེད་སོང་ནས། དེ་ནས་ཡང་ཡར་ཞུ་མཁན་དེ་ཚོ་གདོང་འགྲོ་གི་ཡོད་ཟེར་བ། དེ་ནས་ཁོང་གིས་ཅིག་གནང་བའི་ནང་ལོགས་ནས་བལྟས་ཚེ་ངོ་ཚ་བ་ཟེར་ན་མི་འདུག་གསང་བ་བསམ་གྱིས་མི་ཁྱབ་པའི་སྐད་ཆ་མ་རེད། ད་ཅིག་གད་མོ་ཤོར་ཡ་འདྲ་བོ་ཡོད་རེད་བ། དེ་འདྲའི་གི་བཟོ་འདྲ་བོ་མང་པོ་འདུག་ད་ཁ་ཤས་ཀྱིས་མར་ཞུ་བ་ཡིན་ན། ཁོང་ལ་འབུལ་བ་ཕུལ་མཁན་ད་མང་པོ་ཞིག་ཡོང་ཡོད་ས་རེད། མར་གཞུང་དུ་མཚན་སྙན་གྲགས་ཆེན་པོ་ཆགས། དེ་འདྲའི་ཆགས་ནས། གཙོ་བོ་དེ་མི་མང་གི་དད་རྟེན་དེ་འདྲ་གི་ཕུལ་ཡ་དེ་ནི་ད་ལོ་མང་པོ་ལ་རི་ཁྲོད་ནང་ལོགས་ལ། བྲག་ཕུག་དང་རི་ཁྲོད་ནང་ལོགས་ལ་མང་པོ་བཞུགས་ཡོད་ཡིན་ཙང་ད་མི་མང་ངོས་ནས་ཞེ་པོ་ཅིག་གི་དད་པ་དེ་འདྲ་ཡོད་ས་རེད་བ། དེ་འདྲའི་གི་མང་པོ་ཞིག་ སྐུ་ངལ་ཡོང་ནས་ཅ་ལག་མང་པོ་ཞིག་ཁུར་ཡོང་དུས། ནམ་རྒྱུན་འབུལ་བ་དེ་འདྲ་ཁུར་མ་ཡོང་ཟེར་གསུངས་ཡོད་ས་རེད། ད་ཁུར་ཡོང་ན་ཡང་གོང་དུ་ཞུས་པ་ནང་བཞིན་གྱི་ཡར་དཀོན་མཆོག་མཆོད་པ་དང་མར་ངན་སློང་ལ་སྦྱིན་པ་དེ་འདྲ་ཡང་གནང་ནས། མཚམས་མཚམས་ལ་འབུལ་བ་མང་པོ་ཁུར་ཡོང་དུས། ད་ཆེ་བ་གི་གྲོགས་དང་འབོ་རེ་དང་འབོ་རེ་དང་ད་ཤ་ཤ་དེ་དང་མ་མ་བཏང་དང་ཁུར་ཡོང་ན་ད་ལ་རྒས་ཁེ་ཞི་བའི་བཀོད་པ་བཅག་ཐུབ་དགོས་ཀྱི་མ་རེད་བ། མ་གཏོགས་ཀྱི་ད་ལྟ་མ་ཡིན་པའི་གསེར་དངུལ་གཟི་བྱུ་རུ་འདྲ་བོ་ཆ་ངེ་ཆུང་ངེ་ཁུར་ཡོང་ཚེ། ཕོར་པ་འདྲ་བོ་དངུལ་ཕོར་པ་དངུལ་ཤིང་མ་འདྲ་བོ་དང་འདྲ་མི་འདྲ་ཁུར་ཡ་ཁུར་ཡོང་ཟེར་བ། དེ་འདྲའི་ཁུར་ཡོང་བའི་སྐབས་སུ། ཚང་མ་ཚུར་རུག་རུག་བཟོ་ནས་ཁུར་ཡོང་ནས། ཁང་པའི་ཐོག་ཁ་ནས་མི་མང་ཡོད་སར་མར་ད་ར་ནས་མར་བཏང་དགོས་ཟེར་ཆ་རེ་དྲན་ནས། དེ་ཁྱོད་རང་ཚོ་ཅ་ལག་རེད། སོ་སོ་ཅ་ལག་སོ་སོ་གི་ངོས་ཟིན་བདག་པོ་རྒྱག་ཁུར་རྒྱོབ་ཟེར། ཉི་མ་དེ་རིང་ནས་ང་མི་མངོན་པའི་མཐོང་སར་སླེབས་མ་ཡོང་ཟེར་ནས། ད་ནི་སྒོ་མར་བརྒྱབ་ནས་ཉི་མ་གཉིས་གསུམ་ཚར། བྱམས་བརྩེ་སྲིད་དཔོན་ཐམས་ཅད་ཡར་མ་བཏང་ནས་དེ་ཁང་པ་ནང་བཞུགས་བསྡད་ཀྱི་རེད་ཟེར། མཚམས་མཚམས་མོ་རྒྱག་གི་ཡོད་ས་རེད། མོ་དེ་འདྲ་དང་ཤོ་དེ་འདྲ་རྒྱག་གི་ཡོད་ས་རེད་བ། ཉེ་གནས་དེ་ཚོ་གི་ཤོག་ཧོ་གཅིག་དང་ཤོ་ཡག་པོ་འདྲ་དེ་འདྲ་ཅིག་ཉོས་ནས་ཕུལ་ནས། བླ་མ་ཆེ་ཡ་དེ་ཚོ་ཅིག་དང་འཁྲུངས་རྟེན་འདྲ་བོ་དང་ཞབས་བརྟན་འདྲ་བོ་དང་། ཨོ་དེ་འདྲའི་ཏོག་ཙམ་ཏོག་ཙམ་བརྒྱབ་ཡོད་ས་རེད། དེ་ནས་གཞུག་ལ་མང་རུ་མང་རུ་མང་རུ་འགྲོ་ནས། མོ་ཞུ་མཁན་ཡིན་ན་མང་རུ་འགྲོ་ཡོང་དུས། ཉི་མ་གཅིག་ལ་ཤོ་ཤོ་གཉིས་ཁ་དེ་བཀྱག་ནས། སྒོ་ར་ནང་ནས་སྒེའུ་ཁུང་ནང་ནས་མར་གཡུག་འདུག་ད་ར་ནང་ལ། ངས་ཤོག་ལག་ལ་བཟུང་ནས་ད་ལྟ་བར་དུ་མོ་རྒྱག་མི་ག་ཚད་ཅིག་ཡོང་ཡོད་ན། ཚེ་འདི་གི་དོན་དག་ལ་མོ་རྒྱག་མཁན་མ་གཏོགས་ཚེ་ཕྱི་མའི་དོན་དག་ལ་མོ་རྒྱག་མཁན་རྐང་གིས་མི་འདུག་ཟེར། ག་རེ་ཟེར། ཉི་མ་དེ་རིང་ནས་བཟུང་ད་ངས་དེའི་ཁའི་མོ་དེ་རྒྱག་མིན་ཟེར། དེ་ནས་ཁོང་གི་ཤོ་ཤོ་གཉིས་དེ་ཆ་རེ་དྲངས་ནས་ནི་མར་གཡུག་ན་ཆ་རོ་བཟོས་ནས་གཡུག་ཡོད། འོ་དེ་བཟོ་འདྲ་བོ། ཁོང་མཛད་པ་ཁ་ཤས་ཡང་གད་མོ་ཤོར་ཡ་འདྲ་བོ་དེ་འདྲ་འདུག་བ། དེ་ནས་མཚམས་མཚམས་ལ་ཡང་སྐུ་རྩེད་ཀྱི་བཟོ་འདྲ་དེ་འདྲ་ཁྱིམ་ཚང་དེ་འདྲ་གནང་ངེས་ས་རེད། ད་ཀློང་རྡོལ་བླ་མ་ཁོང་མར་པ་གི་སྐུ་ཞབས་ཡིན་ཟེར་ནས། ཞེ་ས་མ་ཞུས་ན་ཏོག་ཙམ་སྤོབས་པ་འདྲ་མེད་འགྲོ་བསམ་བསམ་དེ་འདྲ་གནང་གི་ཡོད་ཟེར་བ། མར་པ་གི་རྣམ་ཐར་དེ་ཚོ་གཟིགས་ནས་དེ་ལད་ཟློས་འདྲ་ཏོག་ཙམ་བྱེད་དུས། ཁོང་གི་སློབ་མ་སྲས་བླ་མ་ཟེར་ཡ་དེ་སྲས་མཁར་དགུ་ཐོག་མཁན་པོ་དེ་ཞེ་དྲག་གི་འདྲིས་ཆེན་པོ་རེད་འདུག་སློབ་མ་གི་ནང་ལོགས་ནས་འདྲིས་ཆེ་ཤོས་འདྲ་བོ་དང་། འབྲེལ་བ་ཆེ་ཤོས་འདྲ་བོ་ཅིག་རེད་ཤག་ད་ཁོང་གིས་དེ་ཧ་གོ་ཡོང་དུས། ད་ནི་མཚམས་མཚམས་ལ་སྲས་བླ་མ་ཁོ་རང་མི་ལ་ཡིན་པའི་བཟོ་ལྟ་འདྲ་བོ་བྱས་ནས། ད་མི་ལ་གི་མར་པ་ལ་ཡར་ཞུས་ས་མར་གནང་ས་རྣམ་ཐར་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས། སྲས་བླ་མ་གི་མི་ལ་ཡིན་མདོག་མདོག་བྱས་ནས། རྣམ་ཐར་དེ་གི་ནང་ཡོད་ནང་བཞིན་ཅིག་ཡར་ཞུ་དུས། ཀློང་རྡོལ་བླ་མ་གི་མར་པ་ཡིན་མདོག་མདོག་བྱས་དེར་མར་བཀའ་ལན་གནང་ནས་མགུར་དེ་ཚོ་གསུངས་ནས་དེ་འདྲ་བྱེད་ཀྱི་རེད་ལབ་འདུག་བ། གཅིག་གིས་ན་རྟེན་འབྲེལ་འདྲ་བོ་དང་གཅིག་གིས་ན་ཡང་སྐུ་རྩེད་འདྲ་བོ་ག་འདྲ་ཡིན་ན། ཨོ་ཅོབ་ཚ་བོ་དེ་འདྲ་གནང་གི་ཡོད་ས་རེད། མཚམས་མཚམས་ནི་ད་ཚང་མ་གདོང་འགྲོ་ཡ་ངས་ད་འདི་ཞུ་ནང་བཞིན། ཐེངས་མ་གཅིག་ཀུན་མཁྱེན་འཇིགས་མེད་དབང་པོ་ཐེངས་དང་པོ་ཡིན་ན་གཉིས་པ་ཡིན་ན་ག་དུས་ཕེབས་འོང་དུས་ན་གཅིག་ལ། འཇམ་དབྱངས་བཞད་པ་ལ་ཕར་གསུང་ཆོས་གནང་ཡ་རེད་ཤག་གསུང་ཆོས་གནང་ཡ་དེ་འཇམ་དབྱངས་བཞད་པ་ཁོ་རང་གིས་གོ་སྒྲིག་གནང་ནས། ཀློང་རྡོལ་རིན་པོ་ཆེ་ཕར་གདན་འདྲེན་ཞུས་ཡོད་ས་རེད། ད་ཀློང་རྡོལ་རིན་པོ་ཆེ་ནམ་རྒྱུན་བཞུགས་ས་དེར་ཁྲོད་ནས་བཞུགས་འདུག་འདུག་ལྷ་ས་གོང་མ་ཐོག་ལ་ཕར་གདན་འདྲེན་ཞུ་དགོས་ནས་ཞུ་དུས། ད་མི་མང་པོ་ཞེ་པོ་ཅིག་མཇལ་ཁ་ཡོང་འདུག་ཀློང་རྡོལ་བླ་མ་ཐུག་ཡོད་རེད་ཟེར། ད་སྐབས་དེ་དུས་ཀློང་རྡོལ་བླ་མ་ཡར་ལབ་དགོས་ཀྱི་མ་རེད་ད། མཇལ་ཁ་ཞེ་པོ་ཅིག་ཡོང་དུས། དེ་ནས་སྦ་ལྕག་དེ་ཚུར་བླངས་ནས། ང་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་གསུང་ཆོས་ཕུལ་ག་ཡོང་ཡིན་མ་གཏོགས་ཁྱོད་ཚོ་ཐུག་ག་ཡོང་མེད་ཟེར། ཁྱོད་ཚོ་ཐུག་ནས་ཕན་ཐོགས་ག་རེ་ཡོད་རེད་ཟེར། མི་ཚང་མ་གདོང་ནས་ལ་འགྲོ་ལུང་འགྲོ་བཟོ་དགོས་རེད། སྐབས་ཅིག་གི་རིང་ལ་བུ་ཟིང་ཆ་ཟླ་བོ་འདི་རེད་བཏང་སོང་ཟེར་ནས་དེ་འདྲ་འདུག་བ། ཡང་ཐེངས་མ་གཅིག་ལ་ གྲི་ཅིག་ཕུལ་ཡོད་ས་རེད། གྲི་ཡག་པོ་ཞེ་པོ་ཅིག་དངུལ་གྲི་འདྲ་བ་ག་འདྲ་ཡིན་ན། ད་ཁོང་ལ་ཕུལ་ཡོང་དུས་དུས་ཚོད་དེ་ཡར་དཀོན་མཆོག་ལ་མཆོད་པ་དང་མར་ངན་སློང་ལ་སྦྱིན་པ་བཏང་དགོས་ཀྱི་ཡོད་རེད་བ། ད་གྲི་དེ་དཀོན་མཆོག་ལ་ཡར་ཕུལ་ན་ནི་དཀོན་མཆོག་ཐུགས་མཉེས་ཀྱི་མ་རེད་བསམ། ད་ཡར་ཕུལ་མི་ལོ་ཐོག་ཏུ་མར་གནང་གི་ཡོད་པ་ཡིན་ཙང་མི་གཅིག་གི་རྒྱུ་ཡོད་མཁན་ཅིག་ཡོང་ནས་གྲི་དེ་ང་ལ་གནང་རོགས་གྱིས། ང་ལ་སྦྱིན་པ་བཏང་རོགས་གྱིས་ཟེར་ཞུས་འདུག་བ། ཨ་ནི་ཡ་ཟེར་ནས་གྲི་དེ་གནང་ཡོད་ཟེར། དེ་གནང་ཚར་དུས་ཕྱག་གཡོག་དེ་གིས་ཁོ་ལ་གྲི་དེ་སྤྲད་པ་ཡིན་ན་གྲི་དེ་བཙོངས་ནས་མི་འདྲ་བོ་དུད་འགྲོ་འདྲ་བོ་དེ་འདྲ་བསད་ན་དཔེ་བསགས་གི་མ་རེད་པས་ལབ་དེ། འོ་དེ་རེད་ཟེར། མི་བཏང་ནས་ཡང་གྲི་དེ་ཡར་ཁྱེར་སོང་ནས་བ། ཨོ་ཁྱེད་ལ་གྲི་སྤྲད་ཡ་དེ་འགྲིག་མི་འདུག་ང་ནོར་ཤག་ཟེར། ད་ནི་བསམ་བློ་བཏང་སྟངས་དེ། ཨོ་དེ་འདྲ་བྱས་ནས་ཡང་མར་གནང་ཚར་དུས་ཡར་ཁྱེར་སོང་ནས། ད་དེ་གི་བཟོ་འདྲ་བོ་གད་མོ་ཤོར་ཡ་དེ་འདྲ་མང་པོ་འདུག་ད་ཚང་མ་དེ་ཞུ་ཐུབ་ཡ་ཡོད་མ་རེད་བ། རྩམ་པ་འདྲ་བོ་དེ་འདྲ་ཡིན་ན། སྤྲང་པོ་དེ་འདྲ་ད་སློང་མོ་བྱེད་པ་ཡོང་གི་རེད་བ། རྩམ་པ་གནང་རོགས་གྱིས། ཅི་བྱེད་གནང་རོགས་གྱིས་ཟེར་ནས། འཁྲིས་ལ་གཡོག་པོ་འདྲ་བོ་དེ་འདྲ་སུ་མེད། ཆུ་ལེན་ཁ་ནས་འགྲོ། ད་ཁོང་རང་ཁྲོད་ནས་བཞུགས་ཡོད་རེད་ནམ་རྒྱུན། གཡོག་པོ་འདྲ་དེ་འདྲ་སུ་མེད་པའི་ཁ་ཐོག་ལ་སྤྲང་པོ་ཡོང་བ་ཡིན་ན། དེ་ནས་ཁོང་གི་རྩམ་པ་དང་ཕྱུར་ར་དང་ཟ་ཡ་ག་རེ་ཡིན་ན་ཁྱེར་ནས་ཡོང་གི་ཡོད་རེད་ཟེར། ད་ཁོང་གཅིག་ཡོང་བ་ཡིན་ན་རྩམ་ཁུག་འདྲ་བོ་ཅིག་མར་ཁྱེར་ནས་ཡོང་གི་ཡོད་པ་ཡིན་ན་དེའི་ནང་ལོགས་ལ་རྩམ་པ་ག་ཚད་ཡོད་པ་དེ་ཆ་ཚང་གནང་རྒྱག་གི་རེད་ཟེར། དེ་ཚོགས་འདྲ་དེ་ཁྱོན་ནས་དགོས་གི་མ་རེད་ཟེར་གི་འདུག་གཡོག་པོ་ཡོད་པ་ཡིན་ན་གཡོག་པོ་ལ་མཚམས་མཚམས་ལ་རྩམ་ཁུག་ནང་རྩམ་པ་དེ་མར་སྤྲད་ཤོག་ཟེར་ཡོང་དུས། རྩམ་ཁུག་ནང་རྩམ་པ་དེ་སྤྲད། མཚམས་མཚམས་ལ་ད་དེ་ནང་དུ་མར་སྤྲད་ཤོག་གསུངས་པ་རེད་ཟེར་གི་འདུག་རྩམ་པ་ཟེར་དམིགས་བསལ་མ་ལབ་པ་བྱས། རྩམ་ཁུག་ནང་ག་རེ་ཡོད་ན་དེ་ནང་དེ་གི་མར་སྤྲད་ཤོག་ཟེར་དུས། དེའི་ནང་ལོགས་ཀྱི་རྩམ་པ་དེ་མར་སྤྲད། རྩམ་པ་བླུགས་ས་གི་ཐུར་མ་ཡོད་རེད་བ། དེ་ཡར་ཁྱེར་ཡོང་ན་དེ་དཔེ་བཀའ་བཀྱོན་གནང་གི་རེད་ཟེར་གི་འདུག་ངས་དེ་ནང་མར་སྤྲད་ཤོག་ལབ། ངས་བློས་གཏོང་ཚར་བ་རེད། དེ་ནང་ཚང་མ་དེ། མར་མ་སྤྲད་ནས་ཡར་ཁྱེར་ཡོང་བ་དེ་ནི་རྐུ་མ་རྒྱག་རེད་གཅིག་པ་རེད་ཟེར། ཁོ་ལ་ནི་ཡར་འཕྲོག་གི་ཡོད་རེད་ཟེར། ངས་དེའི་ནང་ལོགས་ཚང་མ་བློས་གཏོང་ནས་མར་སྤྲད་ཚར་དུས། ཆུ་ཐུར་མ་དེ་ཡར་ཁྱེར་འོང་ན་ཟེར་ནས་དཔེ་བཀའ་བཀྱོན་བཏང་ནས། ཐུར་མ་ནས་བཅས་པ་ཚང་མ་མར་སྤྲང་པོ་ལ་སྤྲད་ཀྱི་ཡོད་ཟེར་གི་འདུག་སྤྱིར་བཏང་གི་སྦྱིན་པ་དེ་འདྲ་བཏང་ནས་ཅིག་ཁྱད་མཚར་འདྲ་བོ་སྦྱིན་པ་བཏང་གི་ན། ཁོ་རང་གི་གཡོག་པོ་ཅིག་ཡོད་ས་རེད། ད་དེ་ཏོག་ཙམ་སྤུན་ཀྱག་འདྲ་བོ་ཡོད་ས་རེད་བ། འོ་དེ་ཕར་ས་ཆ་གཞན་པ་ལ་བཏང་དེ་མེད་དུས་གནང་གི་རེད་ཟེར། དེ་ག་རེ་ཟེར་ན། སྤྱིར་བཏང་གི་ད་ཅ་ལག་དེ་ཕུལ་ཡོང་ཡ་ད་ཁོ་རང་བདག་པོ་ཁོ་རེད་དེ། ཁོ་སྤུན་ཀྱག་ཡིན་པའི་ཆ་ནས་ཏོག་ཙམ་བདག་ཏུ་མི་བཟུང་བསྡད་དུས་ཁོ་སེམས་ནད་ལངས་འགྲོ་གི་རེད་ཟེར། ཁོ་སེམས་ནད་ལངས་པ་ཡིན་ན་ཁོ་སྡིག་པ་དཔེ་བསགས་གི་ཡོད་རེད་ཟེར། ངས་སྦྱིན་པ་བྱས་ལ་དགེ་བ་བསགས་སྦྱིན་པ་གཏོང་ཁོ་པ་ག་ད་སྡིག་པ་བསགས་བསྡད་ན་དེ་འགྲིག་གི་མ་རེད་ཟེར་ནས། དེ་ཕར་བཏང་ནས་དེ་མེད་ས་ལ་དེ་སྦྱིན་པ་གནང་གི་རེད། དེ་ཡིན་དུས་སྤྲང་པོ་དེ་ཚོ་ཡང་ཁོང་གི་ཉེ་གནས་དེ་ག་དུས་མི་འདུག་བལྟས་ནས་དེ་སློང་མོ་རྒྱག་པ་ཡོང་རེད་ཟེར་གི་འདུག་རི་ཁྲོད་ནང་ཡོད་བསྡད་དུས་མཚམས་མཚམས་ལ་ད་ཏོག་ཙམ་སྙུང་ན་དུས་གཡོག་པོ་དེ་ཚོ་གིས་ད་ཞབས་བརྟན་གྱི་བཟོས་ན་དགའ་ས་རེད་ཟེར། ད་བླ་མ་སྙུང་བསྡད་དུས། གཞན་དག་སར་འགྲོ་མོ་འདྲ་ཞུས་ནས་ཅིག་ཞབས་བརྟན་གྱི་བྱེད་ག་ཟེར་དུས། རི་ཁྲོད་པ་ཟེར་དེ་གིས་སོ་སོ་གི་ག་རེ་ཟེར་དགོས་རེད། ད་ཞག་རིང་གི་ཆེད་དུ་སོ་སོ་གི་དེ་ནད་ན་ཚ་གི་ཆེད་དུ་ཞབས་བརྟན་བཟོས་པ་ཡིན་ན་ཞབས་འདྲེན་དེའི་ཆེད་དུ་ཁྱོན་ནས་ཡོད་མ་རེད་གསུངས་འདུག་སོ་སོ་གི་རྟོགས་པ་དང་དེ་འདྲའི་གི་ཐོག་ནས་སོ་སོ་གི་ན་ཚ་འདྲ་བོ་ཅིག་ཡོད་ན་དྲག་ཡ་དང་། གཙོ་བོ་དེ་རི་ཁྲོད་པ་ཟེར་དེ་ནད་ན་ཚ་དེ་ཚོ་དེ་སོ་སོ་གི་ཆོས་ལ་སྐུལ་མ་བྱེད་ཡ་གི་གྲོགས་སུ་གྱུར་ནས་མ་ཉན་ཡ་གི་སྐྱབས་ལམ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་མ་གཏོགས་གི་ནད་ན་ཚ་ཟློག་ཡ་གི་ཞབས་བརྟན་བྱས་པ་ཡིན་ན་རི་ཁྲོད་པ་དང་རྣལ་འབྱོར་པ་བཅས་ལ་དེ་ལས་ཞབས་འདྲེན་བྱེད་ས་རྩ་ནས་ཡོད་མ་རེད་ཟེར། དེ་ལྟར་ཁོ་རང་སྒེར་གྱི་ངོས་ནས་ཞབས་བརྟན་དེ་འདྲ་ཁྱོན་ནས་གནང་བཅུག་གི་མ་རེད་ཟེར་གི་འདུག་འོ་དེ་ཡང་རྣལ་འབྱོར་པ་གི་འགྲོ་སྟངས་འདྲ་བོ་ཁོ་རང་ཐུན་མོང་མ་ཡིན་པ་འདྲ་བོ་ཅིག་མེད་འགྲོ། ད་དེའི་ཚོད་འདྲ་བོ་དེའི་བཟོ་འདྲ་བོ་ད་ཁ་ཤས་ཅིག་ཡོད་རེད། དེ་ནས་ཡང་དུས་ཚོད་བྱུང་ན་ངས་རྗེས་ལ་མར་ཏོག་ཙམ་ཞུ་ཆོག།